ཐོས་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བིནྡུ་ར་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ། མཛའ་ཞིང་བརྩེ་བའི་ཕྱི་ནང་གི་བོད་རིགས་སྤུན་ཟླ་ཡོངས་ལ་ཏཱ་ར་གསོ་རིག་སྨན་ཁང་གི་ངོས་ནས་འཚམས་འདྲི་ཞུ་གི་ཡོད། ད་དེ་རིང་སྤྱི་ལོ་གསར་པའི་སྤྱི་ཟླ་དང་པོའི་ཚེས་9འི་ཉིན་མོ་དུ་བཅར་དགོས་ཡ་དེ་གནད་དོན་གཉིས་ཀྱི་རྒྱ་ཆེའི་ཨ་ནི་མི་མང་ལ་སྙན་སེང་ཞུ་ཡ་ཆེད་དུ་བཅར་བ་ཡིན། ད་འདི་ག་རེ་ཆགས་ཡོད་ཟེར་ན། ང་ཚོ་བོད་ཀྱི་གསོ་བ་རིག་པའི་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་སྒང་ནས་ནད་པ་ཁག་ཅིག་དངོས་གནས་ཧང་སང་ཕན་ཐོགས་ཡག་པོ་བྱུང་། འོ་དེ་འདྲས་ཅིག་མར་ཞུ་འདོད་བྱུང་སོང་། ཁ་སང་2019སྤྱི་ཟླ་12ཀྱི་11དང་12བར་དུ་ལ་ད་ལྟ་ང་ཚོ་ཧུན་སུར་ནས་ཡིན་པའི་ཨ་ཅག་ཅིག་མི་ཚང་སྐྱོ་པོ་ཅིག་ཨ་ནི་ལྡིང་སྐོར་ནང་ནས་མའི་སོར་JSS་སྨན་ཁང་ནང་ལ་འགྲོ་ཤག་སྨན་ཁང་མ་གི་ལ་ལྡིང་སྐོར་བརྟག་དཔྱད་བྱས་ནས་ལྡིང་སྐོར་ལ་ངོས་འཛིན་བྱས། ཨ་ནི་ཨ་ཅག་མོ་རང་གི་ད་པི་ལེ་ཊི་ལེཊ་ཀའུན་ཊི་དེ་ཞེ་པོ་ཅིག་མར་ཟག་འགྲོ་གི་འདུག་ད་པི་ལེ་ཊི་ལེཊ་ཀའུན་ཊི་དེ་འདོན་འདོན་མ་གཏོགས་མར་ཡང་ཁྱོན་འགྲོ་མི་འདུག་ཉི་མ་ཕལ་ཆེར་7་8་10་དེ་འདྲའི་ཞིག་ཕལ་ཆེར་བསྡད་ཡོད་ས་རེད། ང་རང་ཚོ་མ་གིར་ལས་ངན་གྱི་ད་ཕྱི་ལུགས་ཀྱི་སྨན་ཞབས་ཟེར་བ་ནར་སི་ཚོ་གིས་རོགས་པ་མང་པོ་གནང་འདུག་སྟེ། ཨ་ནི་དོ་བདག་ལ་སྨན་བཅོས་བྱེད་མ་ཐུབ་པར་དཀའ་ངལ་འཕྲད་ཤག་ད་མཐའ་མ་དེ་ལ་ཨ་ནི་ཅིག་ཁོང་ཚོས་པི་ལེ་ཊི་ལེཊ་ཀའུན་ཊི་དེ་ཡར་མ་སྤར་ན་ཤི་གི་རེད་དེ་འདྲའི་སྐད་བཤད་འདུག་བཤད་དུས་ཙང་ནས་ཨ་ནི་ད་མཐའ་མ་དེ་ལ་མ་གི་ལ་ག་ཚོད་སྨན་བཅོས་བྱས་པ་ཡིན་ན། གང་ལྟར་དངུལ་ག་ཚོད་འགྲོ་སོང་བཏང་ཡིན་ནའི། ICU་ནང་ལ་ཉལ་ནས་ག་ཚོད་འགྲོ་སོང་བཏང་ཡིན་ནའི། ཕལ་ཆེར་ཨ་ནི་པི་ལེ་ཊི་ལེཊ་ཀའུན་ཊི་དེ་འདོན་འདོན་ནས་ཡར་འཕར་ཡག་ཁོ་ན་མི་འདུག་བྱུང་མི་འདུག་ཨ་ནི་ད་འགྲོ་སོང་དང་གནད་དོན་མང་པོ་ཅིག་སྒང་ནས་ཡར་རྒྱས་འགྲོ་གི་མེད་པ་དང་། འགྲོ་སོང་དང་གཉིས་ཀ་ལ་ཁ་མ་བསྡུར་བར་སོང་ཙང་། ཨ་ནི་ཁོ་རང་གི་ཁྱོ་ག་གིས་ང་ལ་ཁ་པར་སླེབས་སོང་། ཨ་ནི་དཀའ་ངལ་དེ་འདྲ་དེ་འདྲ་དེ་འདྲ་གོང་ཞུས་པའི་དཀའ་ངལ་དེ་ཚང་མ་བཤད་ནས། ཨ་ནི་ངས་འདི་ལ་ཡིན། ད་ལྟ་ངས་མཐའ་གཅིག་ཏུ་དེ་འདྲ་ཡོང་གི་རེད་ཟེར་ནས་ལབ་ཐུབ་མ་རེད་ཟེར། ཡིན་ནའི་ཁྱེད་རང་ཁྲག་དེ་ཚར་གཅིག་བླུགས། ཨ་ནི་ང་རྩར་ཁྲིད་ཤོག་ལབ་རེད། ལབ་ནས་ཨ་ནི་སང་ཉིན་ཞོགས་ཀས་དེ་སླེབས་སོང་། སླེབས་ནས་ནད་པ་དངོས་སུ་མཐོང་དུས་དངོས་གནས་ཁོ་རང་སེམས་སྐྱོ་ཡག་གི་ཡིད། ད་ག་སོགས་རེད། ང་ཚོ་སྙིང་རྗེ་བྱ་སའི་ཡུལ་རང་རེད་ཤག་གཟུགས་པོ་ཚང་མ་སྔོ་ནག་ཆགས། སྐྲངས། ཤུགས་མེད། ཚ་བ་འཕར། དེ་འདྲས་རེད་ཤག་དེ་ཡིན་དུས་ནས་ཨ་ནི་ཚ་བ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ད་ངས་ལམ་སང་ཉི་མ་གསུམ་གྱི་སྨན་ཅིག་སྤྲད་རེད། ཉི་མ་གསུམ་གྱི་སྨན་སྤྲད་པའི་བརྒྱུད་རིམ་ནང་ལོགས་ནས་ཨ་ནི་ཉི་མ་གསུམ་གཞུག་གུ་ལ་ཤོག་བརྟག་དཔྱད་བྱས་ནས་ཤོག་ལབ་དུས་ཙང་ནས། ཉི་མ་གསུམ་རྗེས་ལ་CBC་Complete Blood Count་བརྟག་དཔྱད་བྱེད་དུས་ཙང་ནས་ཨ་ནི་ཁ་སང་སྔ་མ་གི་པི་ལེ་ཊི་ལེཊ་ཀའུན་ཊི་དེ་འདོན་འདོན་རེད། ཨ་ནི་ད་ལྟ་ཉི་མ་གསུམ་གཞུག་གུ་ལ་བུད་མེད་ས་ནས་15000་ཡར་འཕེལ་ཤག་ཞེ་དྲག་ལྡབ་གཅིག་ལྷག་ཙམ་ཤག་སྐྱེས་ཤག་དེ་འདྲའི་གི་ཅིག་ཡར་རྒྱས་ཀྱི་རྣམ་པའི་སྒོ་ནས་ཨ་ནི་ཉི་མ་བདུན་སྨན་སྤྲད་འགྱུར་བ། དེ་ནས་ཡང་བསྐྱར་ག་ལ་གང་འཚམ་ཡག་འགྲོ་ཤག་ཨ་ནི་ཡང་བསྐྱར་ཉི་མ་བདུན་ཡིན་ན་10་ཡིན་ན་སྨན་ཅིག་ཁྱེར་ནས་སླེབས་པ་རེད། དེ་ནས་ད་ནད་པ་ཁྱོན་སླེབས་ཡོད་མ་རེད། མ་སླེབས་སོང་ཙང་ད་ཁ་སང་ངས་ཉེ་ཆར་རང་ད་སྐད་ཆ་ཞིག་དྲིས་ཡིན། ཁོ་རང་ཚོ་ངོ་ཤེས་ང་ཅིག་ལ་དྲིས་དུས་ཙང་ནས། ག་འདྲས་རེད་པས། ནད་པ་ག་འདྲས་ཐོན་ཟེར་དུས་ཙང་ནས་ནད་པ་དཔེ་ཡག་པོ་དྲག་ཤག་ཟེར་གྱི་འདུག་ཨ་ནི་དྲག་ཡོད་དུས་ཙང་ནས་དངོས་གནས་བྱས་ན་སྨན་ཁང་ལ་ཡོང་བྱས་ནས་ཨ་ནི་ང་འདི་སྨན་འཇོག་སྐྱོང་ཅིག་བྱས། ང་འདི་དྲག་སོང་ཡག་པོ་བྱུང་སོང་ལབ་པ་ཡིན་ན། སྨན་པ་ལ་དྲག་སོང་ལབ་ནས་མཐོར་འགྲོ་ཡ་དང་མ་ཡོང་ནས་དམར་འགྲོ་ཡ་དེ་འདྲ་ཡོད་མ་རེད་དེ། ཡིན་ནའི་མ་འོངས་པའི་ནད་པ་འདི་དང་འདི་འདྲ་བའི་མང་པོ་ཅིག་ལ་སྨན་བཏང་སྟངས་དང་དེ་འདྲའི་གི་རིག་པ་རྙེད་ཡ། ནད་པ་མང་པོ་ཞེ་པོ་ཅིག་ལ་དེ་འདྲའི་གི་ཐོག་ནས་དཀའ་ངལ་སེལ་ཐུབ་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོ་བོད་པའི་ནད་པ་ཚོ་གིས་དེ་འདྲའི་ཁྱོན་ནས་ཁོ་རང་བྱེད་ཀྱི་མི་འདུག་ཨ་ནི་འདི་གཅིག་ང་ཚོ་བོད་ཀྱི་གསོ་བ་རིག་པ་གི་དངོས་གནས་བྱས་རྗེས་གཅིག་ཆགས་བསྡད་ཡོད་རེད། གཉིས་པ་འདི་ད་ལྟ་མོན་གྷོ་བཙུན་དགོན་ནས་ཕེབས་པའི་ཨ་ནེ་ལགས། ཁོང་ཨ་ནེ་ལགས་ཅིག་ཡོད་རེད། ཁོ་རང་ཡང་ད་དེ་འདྲའི་གི་དཀའ་ངལ་འཕྲད་ནས་སྐད་ཆ་སྒྲ་མ་ཐོན་ཡག་གི། དཔེར་ན་ཆ་བཞག་པ་ཡིན་ན་སྐད་ཆ་ད་ལྟ་ང་གིས་བཤད་པ་ཡིན་ན་སྒྲ་ཚང་མ་གོ་གི་ཡོད་ར། ཁ་ཀྲབ་ཀྲབ་བཏང་གི་ཡོད་རེད་དེ། མ་ནས་ཡ་སྒྲ་དེ་ཉམས་ནས། ཨ་ནི་ཨ་འདྲས་བྱས་མ་གི་ཧུབ་ལི་ལ་བརྟག་དཔྱད་ཞུས་ཤག་མའི་སོར་ལ་བརྟག་དཔྱད་ཞུས་ཤག་མང་པོ་ཅིག་བརྟག་དཔྱད་ཞུས་འདུག་སྟེ། ཨ་ནི་ན་ཚ་ངོས་འཛིན་ཐུབ་མི་འདུག་སྨན་བཅོས་བྱ་ཐུབ་མི་འདུག་མཐའ་མ་དེ་ལ་ཏཱ་ར་གསོ་རིག་གི་ངོ་དེ་ཐད་གཏོང་ཕེ་སི་བུག་ལའིབ་བརྒྱུད་ནས་མཐོང་ནས་ཨ་ནི་ང་རྩ་ལ་དེ་ཕེབས་རེད། ཕེབས་དུས་ཙ་ནས། ད་ང་རང་གི་ན་ཚ་ངོས་འཛིན་བྱེད་ཡ་དེ། ཨ་ནི་མགྲིན་པ་ལོངས་སྤྱོད་ཀྱི་དཀྱིལ་འཁོར་གྱི་རྩ་འཁོར་གྱི་ནུས་པ་ཉམས་པའི་དང་། ལྷག་པར་དུ་རླུང་གྱེན་རྒྱུའི་རླུང་གི་བྱ་ལས་ཉམས་པའི་དབང་གིས་བྱུང་བ་ཅིག་ལ་ངོས་འཛིན་བྱས་པ་རེད། འདི་བྱས་ནས་དེའི་བརྒྱུད་རིམ་གྱི་སྨན་ཞིག་སྤྲད་ནས། སྨན་དེ་སྤྲད་ནས་རིམ་པས་རིམ་པས་རིམ་པས་ནི་སྐད་དེ་སྒྲ་དེ་གསལ་རུ་གསལ་རུ་གསལ་རུ་འགྲོ་ནས། མཐའ་དོན་དེ་2019གི་སྤྱི་ཟླ་12ཀྱི་ཚེས་31གི་དགོང་དག་ཨ་ནི་ཆོས་ལགས་ཀྱི་སྐད་དེ་ནམ་རྒྱུན་ལས་མི་འདྲ་བ་ཡག་རུ་ག་ལ་གང་འཚམ་འགྲོ་སོང་གསུངས་འདུག་སང་ཉིན་ཞོགས་ཀས་དེ་ཨ་ནི་ཚེས་1གི་ཞོགས་ཀས་དེ། ཕྱི་ལོ་གསར་པའི་ཚེས་1གི་ཞོགས་ཀས་དེ་ སྐད་སྔར་རྒྱུན་ནང་བཞིན་98་99་སླེབས་ཀྱི་འདུག་ཨ་འདྲ་ཆོས་ལགས་ང་ལ་དེ་ཞོགས་ཀས་དེ་ཁ་པར་སླེབས་སོང་། དེ་འདྲ་སོང་ཙང་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་ངོས་ནས་ཨ་ནི་ཅིག་ན་ཚ་ཕྱི་ལུགས་ཀྱི་བཅོས་དཀའ་བའི་ན་ཚ་མང་པོ་ཞེ་པོ་ཅིག་ལ་སྨན་པ་དང་ནད་པ། ཨ་ནི་སྨན་པའི་འགན་གྱི་ནད་པའི་འགན་སྨན་པའི་བཤད་པ་ཚང་མ་ལག་ལེན་བྱས་པ་ཡིན་ན་བཅོས་མ་ཐུབ་ཡ་གང་མ་རེད་ཤག་སྨན་པ་གི་ཡིན་ནའི་རྒྱུད་དང་རྒྱུད་ཀྱི་གོང་འོག་བསམ་བློ་བཏང་ཡ། ལུས་དང་རྒྱུད་གཉིས་འབྲེལ་དགོས་ཡ། འོ་དེ་འདྲའི་གི་ཐོག་ནས་སྨན་བཅོས་བྱས་པ་ཡིན་ན་འགན་ཞིག་འཁྱེར་བ་ཡིན་ན་བྱེད་མ་ཐུབ་ཡ་རྩ་བ་རང་ནས་མི་འདུག་འདི་འདྲ་སོང་ཙང་ད་ལྟ་དེ་ཞུ་ཡ་དེ་ངས་འཇོན་པོ་བྱས་པ་ཡིན་ཞུ་ཡ་མེད། ང་རང་ཚོ་བོད་ཀྱི་གསོ་བ་རིག་པའི་ཨ་ནི་དེའི་སྒང་ལ་འགན་ཞིག་འཁྱེར་ནས་སློབ་སྦྱོང་བྱས་སྨན་བཅོས་བྱས་པ་ཡིན་ན་ན་ཚ་བཅོས་དཀའ་བ་ཕྱི་ལུགས་ཀྱི་ན་ཚ་ངོས་འཛིན་མ་ཐུབ་པ་དེ་འདྲའི་མང་པོ་ཞེ་པོ་ཅིག་སྨན་བཅོས་བྱེད་ཐུབ་ཀྱི་འདུག་ངས་ཞུ་ཡ་འདི་རྣམ་པ་ཚོ་ལ་མར་ཞུ་ཡ་ཡིན་ན་རྣམ་པ་ཚོ་ཡིན་ནའི་མང་པོ་ཞེ་པོ་ཅིག་ཡང་དེ་འདྲའི་དཀའ་ངལ་ཡོད་རྒྱུ་ཡིན་པ་ཡིན་ན་ང་ཚོ་བོད་ཀྱི་གསོ་བ་རིག་པའི་སྒང་ལ་སྨན་བཅོས་བྱེད་པ་བཏང་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་པའི་ཀུན་སློང་འདི་འདྲའི་ཅིག་དང་བོད་ཀྱི་གསོ་བ་རིག་པའི་མཚན་མཐོང་ལ་ཕན་ཡ་ཆེད་དུ་ངས་དེ་རིང་ཡུ་ཊུབ་ནང་ལ་བཞག་དགོས་ཡ་རྒྱུ་མཚན་འདི་རེད། འདི་གཅིག་རེད། གཉིས་པ་དེ་ནི་རྣམ་པ་ཚོ་གིས་ངའི་ཏཱ་ར་གསོ་རིག་གི་ཊི་བེ་ཊན་གསོ་རིག་གི་ཡུ་ཊུབ་ཆེ་ནལ་འདི་ལ་སབ་སི་ཀ་རབ་གནང་རོགས་གནང་། ཨ་ནི་བོད་ཀྱི་གསོ་བ་རིག་པ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། མཐའ་དོན་ཨ་ནི་རྣམ་པ་ཚང་མས་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་ཤུགས་ཆེན་པོ་གནང་སོང་། ཐུགས་རྗེ་གནང་ཞུ་ཡ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གསང་གསུམ་ལ་བར་ཆད་གནང་ཡ་མེད་ཡ་སྨོན་འདུན་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།